བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་སློབ་ཚན་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་ལྟ་འདི་སློབ་ཚན་29་པ་དེ་རེད། ད་སློབ་ཚན་29་པ་འདིའི་ནང་ལོགས་ལ་ད་རྩ་དྲུག་རྩ་བདུན་རྩ་བརྒྱད་ནང་ལོགས་ལ་ངོ་སྤྲོད་ཞུས་པ་ནང་བཞིན་བྱས་རྗེས་འདི་གནད་འགག་ཆེན་པོ་ཅིག་ཡིན་ཙང་ངས་ཏོག་ཙམ་ཅིག་སློབ་ཚན་མང་ཙམ་ཅིག་བཟོས་པ་ཡིན། དྲིས་ལན་གྱི་ལམ་ནས་དངོས་པོའི་ངོ་སྤྲོད་རྩོམ་ཡིག་འབྲི་ཐབས་ཅིག་མར་ངོ་སྤྲོད་ཞུ་བ་ཡིན། ད་འདི་གང་ཡིན་ཟེར་བ་ཡིན་ན། ང་རང་ཚོ་སྤུ་གུ་ཆུང་ཆུང་དེ་གས་དེ་གི་ད་དཔེར་ན་ཆ་བཞག་ན་ཅིག་གི་རྩམ་པའི་སྐོར་ལ་རྩོམ་ཡིག་ཅིག་བྲིས་ཤོག་སྨྱུ་གུའི་སྐོར་ལ་རྩོམ་ཡིག་ཅིག་བྲིས་ཤོག་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས། ལག་ཐོགས་ཁ་པར་སྐོར་ལ་རྩོམ་ཡིག་ཅིག་བྲིས་ཤོག་ཟེར་ལབ་པ་ཡིན་ན། ད་ཅིག་རྩོམ་པ་པོ་ཡག་ག་རྒན་པ་དེ་གས་དེ་ད་ཆ་ཚང་ཅིག་བྲིས་ཤེས་ཀྱི་ཡོད་རེད་དེ། ང་རང་ཚོ་གཞོན་སྐྱེས་དང་ལྷག་པར་དུ་སློབ་གྲྭ་སྤུ་གུ་དེ་གས་ཀྱི་ད་རྩམ་པ་སྐོར་ལ་རྩོམ་ཅིག་ག་རེ་བྲིས་དགོས་ཡིན་ན། སྨྱུ་གུ་སྐོར་ལ་ག་རེ་བྲིས་དགོས་ཡིན་ན་བསམ་ཡས་ཀྱི་དོགས་པ་ཅིག་ཡོད་རེད་པ། ཨ་ནི་དེ་ཡིན་ཙང་དང་པོ་ག་རེ་བྲིས་དགོས་ཡོད་མེད་མ་ཤེས་པའི་དཀའ་ངལ། གཉིས་པ་དེ་འགོ་ཅིག་བཙུགས་ཚར་བའི་གཞུག་གུ་དེ་ལ་ཡིག་ཕྲེང་གཉིས་ཙམ་ནང་ལ་རྩོམ་ཚང་མ་རྫོགས་འགྲོ་བའི་དཀའ་ངལ། ཡིག་ཕྲེང་མང་པོ་ཅིག་བྲིས་ཡོད་པ་ཡིན་ན་ཡང་གོ་རིམ་མ་འགྲིག་པའི་དཀའ་ངལ་དེ་འདྲ་ཡོད་པ་ཡིན་དུས། དེ་ཚོ་དཀའ་ངལ་ཡོངས་སུ་རྫོགས་པ་གི་སེལ་ཐབས་དེ་དྲིས་ལན་གྱི་ནང་ནས་དངོས་པོ་གི་རྩོམ་ཡིག་བྲིས་སྟངས། དངོས་པོ་ངོ་སྤྲོད་ཀྱི་རྩོམ་ཡིག་བྲིས་སྟངས་འདི་སྦྱངས་པ་ཡིན་ན་ནི་ང་ཚོ་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ངས་དང་པོ་ངོ་སྤྲོད་ཅིག་ཞུ་གི་ཡིན། དང་པོ་དེ་ལ་དངོས་པོ་ངོ་སྤྲོད་ཀྱི་དཔེ་འདྲ་པོ་ཆ་བཞག་པ་ཡིན་ན། རྩམ་པ་ཞེས་པ་ལྟ་བུ་ཅིག་ཐོག་ལ་ང་ཚོ་རྩོམ་ཡིག་ཅིག་བྲིས་དགོས་ཀྱི་ཡོད་པ་ཡིན་ན། ད་དང་པོ་འགོ་ག་འདྲས་བཙུགས་དགོས་རེད། ཨ་ནི་རིང་པོ་ག་འདྲས་བྲིས་དགོས་རེད། མཇུག་ག་འདྲས་བསྡུ་དགོས་རེད་ཟེར་ན་དཀའ་ངལ་ཅིག་ཡོད་པ་ཡིན་ཙང་། ད་དང་པོ་བོད་ཀྱི་ཐུན་མོང་མ་ཡིན་པའི་ཁ་ལག་གང་དང་གང་ཡོད་ཟེར་ནས་ཅིག་བསམ་བློ་ཞིག་བཏང་དང་། ཨ་ནི་ཁ་ལག་དེ་ཚོ་མིང་ཅིག་མར་བྲིས་དང་། དེའི་ནང་ལོགས་ནས་རྩམ་པ་ཞིག་ད་ཐོན་ཡ་ཡིན་པ་རེད་པ། རྩམ་པ་ཞེས་པ་དེ་ག་འདྲ་ཞིག་ཡོད་རེད་ཟེར་ནས་སོ་སོའི་ངོ་སྤྲོད་ཅིག་བྲིས་དགོས་རེད། རྩམ་པ་དེ་ལ་རིགས་ག་ཚོད་ཡོད་རེད་ཟེར་ངོ་སྤྲོད་ཅིག་བྲིས་དང་། རྩམ་པ་དེ་ལ་རྩམ་པའི་ཁྱད་ཆོས་ག་རེ་ག་རེ་ཡོད་རེད་ཟེར་ངོ་སྤྲོད་ཅིག་བྲིས་དང་། རྩམ་པ་ཇི་ལྟར་ཟ་དགོས་རེད་ཟེར་ངོ་སྤྲོད་ཅིག་བྲིས་དགོས་རེད། རྩམ་པ་ཟ་དུས་གང་དང་གང་བླུག་དགོས་རེད་ཟེར་ངོ་སྤྲོད་ཅིག་བྲིས་ན། རྩམ་པ་ལས་བྱུང་བའི་ཁ་ལག་གཞན་གང་དང་གང་ཡོད་རེད་ཟེར་ངོ་སྤྲོད་ཅིག་བྲིས། རྩམ་པའི་གི་ནད་རིགས་ག་རེ་ག་རེ་ལ་ཕན་གི་རེད་ཟེར་ཡ་གི་དྲི་བ་མི་འདྲ་བ་བརྒྱད་པོ་དེ་གི་ལན་མི་འདྲ་བ་བརྒྱད་ཅིག་བྲིས་བཞག་པ་ཡིན་ན། ཨ་ནི་ཁྱེད་རང་གི་རྩམ་པའི་སྐོར་ལ་རྩོམ་ཡིག་ཅིག་ཆགས་ཚར་བ་རེད། ད་ང་ཚོ་དྲི་བ་དེ་གའི་གི་ལན་དེ་ང་ཚོ་བྲིས་ཡ་གི་ཆུང་ཆུང་སྒང་ནས་གོམས་བསྡད་ཡོད་རེད། དེ་དྲི་བ་གི་ལན་དེ་བྲིས་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་རྩོམ་ཡིག་བྲིས་མ་ཐུབ་ཡ་ཡོད་མ་རེད། རྩོམ་ཡིག་ཟེར་དུས་ཙམ་པ་དྲི་བ་གི་ལན་མང་པོ་ཅིག་ཕྱོགས་གཅིག་ཏུ་བསྡོམས་བཞག་པ་ཡིན་ན་རྩོམ་ཡིག་ཆགས་པ་རེད་བ། དེ་འདྲ་ཡིན་ཙང་དྲི་བ་དེ་གའི་གི་ལན་དེ་སོ་སོས་གི་བྲིས། ཨ་ནི་ལན་དེ་སོ་སོས་བྲིས་ཚར་བའི་གཞུག་གུ་དེ་ལ་ཨ་ནི་དྲི་བ་གི་ལན་དེ་གའི་གི་སྒང་ལ་ཡོད་བསྡད་པའི་ཨང་ཀི་དེ་གའི་དེ་མར་བསུབས་བཞག་ན་ཁྱེད་རང་གི་དྲི་བ་གཅིག་གི་ལན་བྲིས་པའི་བཟོ་འདྲ་པོ་ཅིག་ཡོད་མ་རེད། ཁྱེད་རང་ག་རེ་འདྲ་པོ་ཅིག་ཡོད་རེད་ཟེར་ན་རྩོམ་ཡིག་ཅིག་བྲིས་པའི་བཟོ་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་བལྟས་ན་དཔེར་ན་ཨ་འདྲས་ཆགས་ཀྱི་རེད། དྲི་བ་དང་པོ། བོད་ཀྱི་ཁ་ལག་ཐུན་མོང་མ་ཡིན་པ་ག་རེ་ག་རེ་ཡོད་རེད་ཟེར་ན། བོད་ཀྱི་ཐུན་མོང་མ་ཡིན་པའི་ཁ་ལག་ནི་རྩམ་ཐུག་ཐུད། རྩམ་པ་སོགས་ཧ་ཅང་མང་པོ་ཡོད་ཅེས་རེད་བ། དྲི་བ་གཉིས་པའི་གི་ལན། རྩམ་པ་ཞེས་པ་དེ་ནི་ནས་དང་སྲན་མ་སོགས་འབྲུ་རིགས་ཆུ་ལ་བཀྲུས་ནས་བརྔོས་ཏེ་བཏགས་པའི་ཕྱེ་མ་ལ་ཟེར་ཞིང་། འོ་དེ་དྲི་བ་གཉིས་པའི་ལན། རྩམ་པར་སྤྱིར་ན་ནས་རྩམ་དང་སྲན་རྩམ། ཨ་ནི་ག་ཟེར་དགོས་རེད། འབྲས་སྲན་སོགས་ཡོད་ཅེས། དེ་དྲི་བ་གསུམ་པའི་ལན་དེ་ཚར་སོང་ཨ། དྲི་བ་བཞི་པའི་ལན། རྩམ་པའི་ཁྱད་ཆོས་ནི། གཞིས་ཁྱིམ་ལམ་སོགས་གང་དུ་ཡང་ཟས་སྤྱོད་ཆོག་པའི་ཧ་ཅང་སྟབས་བདེ་བའི་བཟའ་ཆས་ཤིག་ཡིན། རྩམ་པའི་ཁྱད་ཆོས་དེ་རེད། མི་སོ་སོའི་འདོད་པ་ལྟར་ཨ་ནི། ཐུང་རིགས། ཇ་ཆང་། ཕྱུ་ར་ཕྱུར་ཁུ་སོགས་པག་ཁུར་བཅས་ནས་ཚལ་རིགས་དང་མཉམ་དུ་ཟས་སྤྱོད་ཆོག་ལ། ཆ་རྐྱེན་མེད་ན་ཆུ་རྐྱང་པག་རྐྱང་དུ་ཟས་ཀྱང་ཆོག་གང་བྱས་དེ་བྲིས་འདུག་ག་འོ་དེ་གི་ཨ་ནི་ག་འདྲས་བྱས་ནས་ཟ་དགོས་ཡོད་མེད་སྐོར་ལ་ངོ་སྤྲོད་དེ་བྱས། ད་དྲི་བ་དྲུག་པ་དེ་གི་ལན་དེ་ལ་ཡ། ད་དུང་རྩམ་པ་དེར་སྐམ་པོ་འགམ་པའམ་འགམ་ན་ཡང་འགྲིག་ལ། ཕྱུར་བ་དང་ཀ་ར་དང་མར་དང་སྣུམ་དང་ཐུད་སོགས་སྦྱར་ནས་མ་སྲན་ཞེས་པ་སོགས་བཟོས་ནས་ཟས་སྤྱོད་བྱས་ཀྱང་ཆོག་ཟེར་བྱས་ནས་འོ་འདུག་སེ་བྲིས་འདུག་ག་འོ་འདུག་སེ་བྲིས་པ་ལ་བརྟེན་ནས་ད་ལྟ་ང་ཚོ་རྩོམ་ཡིག་འདི་དྲི་བ་དྲུག་པའི་ལན་དེ་བྱས། དྲི་བ་བདུན་པའི་གི་ལན་དེ་ལ་ཡ། ཡང་། གཞི་རྩམ་པར་བརྟེན་ནས་བཟོས་པའི་རྩམ་ཐུག་གམ་འཇམ་ཐུག་དང་ཆང་སྐོལ། དེ་བཞིན་ཨ་ནི་ཕྱུ་རུལ་གྱི་ཐུག་པ་སོགས་མང་པོ་ཡོད་ཟེར། རྩམ་པ་ལའང་ཇའམ་ཆང་གང་རུང་ཞིག་བླུགས་ནས་སྐྱོ་མའམ་འཇམ་ཐུར་ཞེས་གང་ལ་རང་འདོད་ལྟར་བྱས་ཏེ་སྤྱོད་རྒྱུ་ཡང་ཡོད་ཟེར་བྱས་ནས་དྲི་བ་བདུན་པའི་གི་ལན་དེ་འདུག་སེ་བྲིས་འདུག་བ། དྲི་བ་བརྒྱད་པའི་གི་ལན་ག་རེ་ག་རེ་ལ་ཕན་གི་རེད་ཟེར་ན། རྩམ་པའི་སྐྲན་ནད་སོགས་ནད་རིགས་མང་པོར་སྤྱོད་པར་ཕན་ཐོགས་ཧ་ཅང་ཆེན་པོ་ཡོད་ཟེར་བྱས་ནས། འོ་གོང་དུ་རྩམ་པའི་སྐོར་གྱི་དྲི་བ་མི་འདྲ་བ་བརྒྱད་པོ་དེ་ལ་ལན་མི་འདྲ་བ་བརྒྱད་དེ་བྲིས་པ་ལ་བརྟེན་ནས་ད་རྩོམ་ཡིག་གི་ག་རེ་ཟེར་དགོས་རེད། རྩམ་པའི་སྐོར་གྱི་ངོ་སྤྲོད་ཀྱི་རྩོམ་ཡིག་ཅིག་ཆགས་པ་རེད། དེའི་དཔེ་མཚོན་ཙམ་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ལག་ཐོགས་ཁ་པར་ཨ་ནི་ཐོག་ལ་ཨ་ནི་ཁྱེད་རང་གིས་རྩོམ་ཡིག་ཅིག་བྲིས་དགོས་ཀྱི་ཡོད་པ་ཡིན་ན། དྲི་བ་མི་འདྲ་བ་དེ་འདྲའི་ལྔ་དྲུག་ཅིག་ཕར་ཁྱེད་རང་བཟོ་དགོས་རེད། ཨ་ནི་མི་གཅིག་གིས་གཅིག་ལ་ལན་སྐྱེལ་ཡག་གི་ཐབས་ལམ་ག་རེ་ག་རེ་ཡོད་རེད། གཉིད་མེད་ཀྱི་དུས་ཚོད་ལ་འཚོ་བ་ག་འདྲ་སྐྱེལ་གྱི་ཡོད་རེད། ཨ་ནི་བར་དུ་ཅིག་ལ་ཡ་ཁ་པར་ཟེར་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད། ཁ་པར་ཟེར་ཡ་དེ་སུས་དང་པོ་བཟོས་པ་རེད། ཁ་པར་བཟོས་དུས་ཙམ་པ་ལ་དང་པོ་ ཁ་གྲག་པ་དང་ཧེ་ལོ་ལབ་དགོས་ཡ་རྒྱུ་མཚན་ག་རེ་རེད། ཨ་ནི་ཁ་པར་ཟེར་མཁན་དེ་འགྱུར་བ་ཕྱིན་བྱས་ད་ལྟ་ལག་ཐོག་ཁ་པར་དེ་ག་འདྲས་ཟེར་ནས་བྱུང་བ་རེད། ལག་ཐོག་ཁ་པར་དེ་གི་ཨ་ནི་ཕན་ཐོགས་ག་འདྲས་ཅིག་ཡོད་རེད། ལག་ཐོག་ཁ་པར་ཟེར་དེ་གི་གནོད་སྐྱོན་ག་འདྲས་ཅིག་ཡོད་རེད། ད་ལྟའི་དུས་ཚོད་ལ་མི་གི་འཚོ་བ་ནང་ལོགས་ལ་ལག་ཐོག་ཁ་པར་ཟེར་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་གི་དྲི་བ་མི་འདྲ་བ་དེ་འདྲས་བརྒྱད་དགུ་ཅིག་བཟོས་ནས་ཨ་ནི་དེ་གས་དེ་ལན་སོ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 ་བྲིས་དང་། ཨ་ནི་ལག་ཐོག་ཁ་པར་སྐབས་ལ་རྩོམ་གཅིག་རེད་ཚར་རེད། རེད་བ། ད་ངོ་སྤྲོད་རྩོམ་ཡིག་རང་རེད་ད། ད་འདི་ལ་ཚད་གཞི་མཐོ་པོ་དང་སྙན་ཆ་དང་སྒྱུ་རྩལ་དང་དེ་འདྲའི་གི་རྩོམ་ཡིག་མ་རེད། ངོ་སྤྲོད་རྩོམ་ཡིག་རང་གཅིག་པུ་ཞིག་གི་ཆེད་དུ་སྦྱོང་བརྡར་དེ་འདྲའི་བྱས་ན་གནང་ཡ་དེ་གལ་ཆེན་པོ་ཡོད་རེད། ཁྱེད་རང་གི་ལག་ཐོག་ཁ་པར་སྐོར་ལ་རྩོམ་ཡིག་ཅིག་བྲིས་གནང་དང་། ཁྱེད་རང་གི་ཨ་ནི་ག་རེ་ཞུ་དགོས་རེད་པས་ནི། དཔེ་དེབ་སྐོར་ལ་རྩོམ་ཡིག་ཅིག་བྲིས་གནང་དང་། ཁྱེད་རང་གི་འབྲི་དེབ་སྐོར་ལ་རྩོམ་ཡིག་ཅིག་བྲིས་གནང་དང་། འདུག་སེ་བྱས་ནས་རྩོམ་ཡིག་ཅིག་བྲིས་ཡ་ཅིག་འགོ་བཙུགས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ལགས་སེ། ཨ་ནི་ད་དེའི་སྐོར་ལ་ངོ་སྤྲོད་མང་པོ་ཞུས་ཚར་བ་ཡིན་ཙང་དེ་འདྲ་ཞིག་གི་དྲི་བ་ཞུ་གི་ཡིན། ཨ་ནི་ང་ལ་ཕྱག་རོགས་གནང་མཁན་ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ཐེངས་རྗེས་མའི་གི་ད་སློབ་ཚན་དེ་30་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་གནས་སྐབས་ཅིག་གི་རིང་དེ་ལ་གཞི་རིམ་སློབ་གྲྭ་གི་ཕབ་པའི་ཐེངས་30་པ་དེའི་བར་དུ་ལ་མཚམས་ཅིག་བཞག་བྱས་ནས་ཡང་ཏོག་ཙམ་ཅིག་སྒུག་གི་ཡིན། ཨ་ནི་ཡང་ཐེངས་རྗེས་མའི་ལ་ང་རང་ལ་དུས་ཚོད་ཅིག་བྱུང་བ་དང་ཡང་དེ་ནས་ཡང་མུ་མཐུད་ནས་བཟོ་གི་ཡིན། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ཐེངས་རྗེས་མའི་གི་སློབ་ཚན་སྒང་ལ་ཡང་བསྐྱར་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ།